ཆོས་གྲོགས་ཚོ། ཨ་ནི། སྔོན་ལ་ཁམས་བཟང་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་དེ་ས་ག་ཟླ་བའི་དུས་ཆེན། ཅེས་ས་ག་ཟླ་བ་དེ། བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་སྤྱད་མཛད་ནས། ཨ་ནི་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་ཡག་གི་དུས་ཚིགས་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད་རེད། བྱས་ནས་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་ཁོ་རང་གི་ཉམས་མྱོང་གི་ཐོག་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཀྱིས་ཨ་ནི་ད་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཤག་བཅོམ་ལྡན་འདས་ཁོ་རང་གི་བཀའ་དེ་ལ་ཡང་བསྲེགས་བཅད་བརྡར་བའི་གསེར་ནང་བཞིན་དཔྱད་པ་གྱིས་ཟེར་གསུངས་འདུག་ག་ང་ཆོས་ལུགས་ཚང་མ་ལོར་མི་གུས་ཞབས་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། ཚང་མས་སྙིང་རྗེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་འོ་ད་དེ་འདྲའི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཅིག་འདུག་པ་དཔྱད་པ་བྱེད་ཟེར་དེ་ཆོས་ལུགས་གཞན་དག་ལ་ཕལ་ཆེར་ཡོད་མ་རེད། བཅོམ་ལྡན་འདས་ཀྱི་བཀའ་རེད་ཤག་ད་བཅོམ་ལྡན་འདས་རང་གིས་བསླབ་བྱ་གཙོ་བོ་གཅིག་དེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཨེ་ནི། སངས་རྒྱས་བཅོམ་ལྡན་འདས་བརྩེ་བ་སྙིང་རྗེ་ཆེན་པོའི་བདག་ཉིད་ཅན་འདི་གིས་ཨེ་ནི། གདུལ་བྱ་ལ་བརྩེ་བའི་ཐོག་ནས་ཨེ་ནི། ཁོ་རང་གི་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་མི་ལ་སྦྱིན་ཡག་གི་བཟོ་འདྲ་བོ། འོ་དེ་འདྲ་བྱས་ནས་གནང་ཡོད་མ་རེད། ཨེ་ནི་ཡིན་ལུགས། གནས་ལུགས་འགྲེལ་བཤད་བསྐྱོན་ནས། དེ་ཨེ་ནི་གདུལ་བྱས་བསམ་བློ་བཏང་ཉམས་སུ་བླངས་ནས། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཨེ་ནི་ཆོས་འཁོར་རིམ་པ་གསུམ་ཟེར་ཡ་དེ་ང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི། བདེན་བཞིའི་ཆོས་འཁོར་ཟེར་ཡ་དེ་གི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞིའི་རྣམ་གཞག་དེ་ཡི་དེ་མ་ཅིག་གསུངས། དེ་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་དེ་རེད་ཤག་ད་དེ་ནས་ཕར་ཏོག་ཙམ་འགོག་པའི་བདེན་པ་ཟེར་ཡ་དེ་ག་འདྲ་སེ་ཡོང་གི་རེད་ཟེར་ནས་ད་དྲི་བ་ཞིག་ཁོ་སླེབས་ཡོང་གི་རེད་པ། དེ་བྱེད་དུས་ཙང་ནས་ཨེ་ནི་སེམས་ཀྱི་ཆོས་ཉིད་ཟེར་ཡ་དེ་བཤད་ཀྱི་ཡོད་རེད། ད་བྱས་ཙང་ཆགས་སོགས་ཉོན་མོངས་ཚང་མ་ལོ་རྩ་བ་ཐུག་ས་དེ་བདག་ཏུ་འཛིན་པའི་ཨེ་ནི་བདག་འཛིན་དེ་ལ་ཡང་ཐུག་གི་ཡོད་བསྡད་པ་ཅིག་ཙང་དེ་འདྲས་ཀྱི་ཐོག་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་གནས་བྱ་རྒོད་ཕུང་རི་ལ་ཡང་ཤེར་ཕྱིན་གྱི་ཆོས་འཁོར་གསུངས་བྱས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡག་གི་སྟོང་ཉིད་བཞི་སྐོར་འདི་གསུངས་འདུག་ག་ད་དེ་གི་ཨེ་ནི་བདག་ཏུ་འཛིན་པ་དེ་ལ་གཉེན་པོ་པའི་མཐར་ཐུག་རུ་དེ་བདག་མེད་རྟོགས་པའི་ཤེས་རབ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཀ་འཁོར་ལོ་དང་པོའི་འགོག་བདེན་ཟེར་ཡ་དེ་ཡོང་སྲིད་པ་དང་དེ་འདྲ་ཅིག་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། བདག་ཏུ་འཛིན་པ་འདི་གི་ཨེ་ནི་ག་ཟེར་རེད་ཕ་གི་གཉེན་པོ་ཡོད་དམ་མེད། གཉེན་པོ་ཡོད་ན་དེ་གོམས་ཐུབ་ཡ་ཡོད་མེད། དེ་གོམས་པའི་ཐོག་ནས་ཨེ་ནི་བདག་ཏུ་འཛིན་པ་དེ་སེལ་ཐུབ་ཡ་ཅིག་གི་འོ་ད་འདུག་ཟེར་ནས་དཔེ་ཚན་རིག་མཐུན་པ་རེད་ཤག་དཔེ་འདུག་གསུང་གི་འདུག་ག་བྱས་ཙང་གནས་བྱ་རྒོད་ཕུང་རི་ལ་ཡ་ཤེར་ཕྱིན་གྱི་ཆོས་འཁོར་དེ་གསུངས། ད་ཡང་ཤེར་ཕྱིན་གྱི་ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ཡ་དེ་ཡང་ཏོག་ཙམ་རྟོགས་ཁག་པོ་རུ་ཆགས་ཡོང་དུས་ཙང་ནས་འཁོར་ལོ་ཐ་མས་ཨེ་ནི་ཡང་ཅིག་གདུལ་བྱའི་ཁམས་དང་བསྟུན་ནས་ཕ་གི་ད་ང་རང་ཚོ་ལ་ཕ་གི་མཐོང་བསྡད་ཡག་གི་གཟུགས་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཡག་གི་སྐད་ཆ་དེ་ཕར་སླེབས་ཡོང་དུས་ཙང་ནས་ནང་སེམས་ཀྱི་བདག་ཉིད་རེད་ཟེར་ཡག་གི་གཟུང་འཛིན་གཉིས་སྟོང་ཟེར་ཡག་ཅིག་གསུང་གི་ཡོད་རེད། ཟེར་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་ལྟ་གྲུབ་ཀྱི་ཐོག་ནས་དངོས་གནས་དྲང་གནས་ཞེ་པོ་ཅིག་ཟབ་པོ་རེད་ཤག་ཨ་ནི་ང་རང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཐེབས་ཆག་ཆགས་བསྡད་ཡོད་རེད། ཞོགས་ཀས་ཡར་ལངས་པ་ད་ག་ ཨ་ནི་རྟེན་འབྲེལ་བསྟོད་པ་དེ་མར་བཏོན་བྱས། ཨ་ནི་ཐུབ་དབང་གིས་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པ་འདི་བསམ་བློ་ཅིག་བཏང་བྱས། དེ་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བྱས། ཉིན་ལྟར་རེ་འདུག་སེ་འགྲོ་གི་ཡོད། ས་དེ་ཞེ་པོ་ཅིག་སེམས་ཕན་གྱི་འདུག་ག། ད་དེའི་དགོངས་འགྲེལ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལོགས་ནས་དེའི་སྟེང་གི་ཕར་འགྲེལ་བཤད་རུ་བསྐྱོན་ཡོང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་རང་དབང་མེད་པར་ཡིད་འཕྲོག་ཡ་ཅིག། སྟོང་ཉིད་ཀྱི་གོ་བ་རུ་ག་ཚོད་ཟབ་ཏུ་ཕྱིན་པའི་ཚོད་ཀྱིས་ཨེ་ནི་སྟོང་པ་ཉིད་ཀྱི་དོན་ལ་ཡང་རྨོངས་ནས་ཨེ་ནི་ཆགས་སྡང་ཞེ་པོ་ཅིག་གིས་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོང་བསྡད་ཡ་འདི་ལ་ཅིག་སྙིང་རྗེ་སྐྱེ་ཡ། དེའི་དེ་ལ་ད་ཐབས་གང་འདྲ་བྱས་ནས་ཨེ་ནི་རྨོངས་པ་དེ་སེལ་ཐུབ་ན་བསམ་པའི་བློ་ཅིག་སླེབས་ཡོང་གི་འདུག་བ། ཞེ་དྲག་ཕན་ཐོགས་རེད་ཤག། ཅེས་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་རེད་ད་ཟེར་ཡ་དེ་གཅིག་པོ་མིན་པ་བྱས། ཨེ་ནི་སྟོན་པའི་མཛད་པ་12ཟེར་ཡ་འདྲ་ཡོད་རེད། སྐྱེ་བ་མངོན་པར་སྐྱེ་བ་དང་དགའ་ལྡན་ནས་འཕོ་བ་ཟེར་ཡ་འདྲ་ཞིག་ཡོད་རེད་དེ། ད་འདི་འདྲ་ཡང་ག་སོགས་རེད། མཛད་པ་རང་གི་སྟོན་པའི་མཛད་པ་ཡོན་ཏན་འདྲ་ཆོས་ལུགས་གཞན་དག་ཚོ་ཡིན་ནའི་གསུང་ཡ་ཡོང་གི་རེད་པ། ད་གསུང་ལ་ཡང་དཔྱད་པ་བྱས་ནས། དེའི་ཐོག་ནས་ཨེ་ནི་བསམ་བློ་བཏང་ཡ་དེ་ཕལ་ཆེར་བཅོམ་ལྡན་འདས་རང་གི་ཆོས་ལུགས་འདི་ཐུན་མོང་མ་ཡིན་པ་ཅིག་རེད་ཤག། ག་ཚོད་ཀྱི་བར་རིགས་པས་དཔྱད་པ་བྱས་ན་དེའི་ཚོད་ཀྱི་སེམས་ལ་ཡང་ངེས་པ་རྙེད་ཡ་ཅིག་ཡོད་བསྡད་པ་ཅིག་ཨེ་ནི་མཐར་གཏུགས་ཡོང་དུས་རང་རྒྱུད་ཀྱི་བདེན་འཛིན་ལ་ཡང་ཕ་གིར་གནོད་ཐུབ་ཡ་ཅིག་གི། དེ་དབུ་མ་འཇུག་པའི་ཚིག་དེ་ངས་ཉིན་ལྟར་ཞིག་འདོན་གྱི་ཡོད་རེད། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལམ་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཞོམ་ཡང་དཀའ་བོ་བརྒྱའི་ཡུལ་པོ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་ད་ནི་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར། དེ་ཉིན་ལྟར་བཞིན་ང་བསམ་བློ་བཏང་གི་ཡོད། བྱས་ནས་བདེན་གཉིས་ཀྱི་གཤོག་པ་ཟུང་དུ་འབྲེལ་བའི་ཐོག་ནས་ཨེ་ནི་ག་ལེ་ག་ལེ་ལ་ཡ་ས་ལམ་ཡར་བགྲོད་ཡོང་དུས་ཨེ་ནི་སོ་སྐྱེ་ལས་དང་པོ་པ་ཚོ་ལ་བའི་བའི་ཟེར་ནས་ལབ་ཡ་ཅིག་གི་རེ་བ་རྒྱག་གི་ཡོད་རེད། ད། སྐྱེ་ས་མདོ་སྨད་ས་མཐའ་ནས་སྐྱེས་བསྡད་པའི་ཨེ་ནི་མི་གཅིག། མི་དཔལ་ལྡན་ལྷ་མོའི་ཨ་ཀ་མ་ཟེར་ནས་ཡི་གེ་འདིའི་ཐོག་ནས་གསུངས་པ་རེད་ལ། ད་གང་ལྟར་ང་རང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་དུས་ཆགས་བསྡད་ཡོད་རེད། དེ་ལྟར་འདི་འདྲ་ཡིན་དུས་གང་ལྟར་སྨོན་ལམ་གྱི་འཕེན་ཤུགས་འདི་གིས་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཡང་སྙིང་ཐག་པ་ནས་མོས་པ་ཡོད་བསྡད་པ་དང་ཡིད་ཆེས་ཡོད་བསྡད་པ་ཅིག་གིས། དེ་ལག་ལེན་བཀལ་ཡོང་དུས་ང་རའི་སེམས་ལ་ཡང་ཞེ་པོ་ཅིག་ཕན་ཐོགས་ཡོང་བསྡད་ཡག་ཅིག་གི་འདི་འདུག་ས་དེ་འདྲ་ཡིན་དུས་ད་རེས་དེ་ཡང་ད་ཆོས་གྲོགས་རྣམ་པ་ཚོ་ལ་ཡང་ད་དེ་རིང་དེ་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་སྟོན་པའི་གསུང་གི་འཕྲིན་ལས་འདི་ང་ཚོ་དོ་སྣང་ཡག་ཙམ་བྱས་རེད་དང་། དེ་ལ་ཨེ་ནི་སྔོན་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་ནས་ཨེ་ནི་བདེན་བཞིའི་རྣམ་གཞག་གསུངས་བཞག་པ་དེ་འདུག་བསམ་བློ་བཏང་། ཨེ་དེའི་སྒང་ལ་ཡ་བྱང་ཆུབ་ཀྱི་སེམས་དེ་སྒང་འདུག་སྣོན་པ་བརྒྱབ་སྟེ་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ། ཁོར་ཡུག་ཁོ་རང་ཞི་བདེ་ཡོང་ཡག་ཅིག་གི་ཞེ་པོ་ཅིག་འདུག་ཨེ་འདི་ཆོས་གྲོགས་ཚང་མ་ལོག་ལ་ཡ་ཨེ་ནི་འདི་དགོངས་པ་འཇགས་རོགས་གནང་ཞེས་ཞུ་ཡ་ཡིན། གཞན་ད་ག་རེད། ཐུགས་རྗེ་ཆེ། To all Dharma brothers and sisters throughout the world, I would like to express my very warm greetings and best wishes on this very auspicious occasion of the Vaisak, where our great Lord Buddha was born and attained enlightenment and also enter into the Mahaparinibbana. And we all follow the great Lord Buddha and his teachings throughout the world. There are many different countries many countries following the Buddha's teachings. But due to astrological differences and so on, that we all celebrate kind of differently. The Vaisak is celebrated in different countries, have celebrated the different ways and different times. But if you could all celebrate together on the same time, then I think there's a great benefit that we all feel that we are same. We all follow the great Lord Buddha. We all practice his holy Dharma, and we all are belonging to the same Sangha, where the aim is all same, whether it is in the Theravada or Mahayana or Vajrayana. The main aim is to attain the enlightenment for the benefit of all sentient beings. So I think it is very great idea to have the celebration of the Vaisak at the same time, the International Vaisak Day. The main thing is that we all must follow the Buddha Dharma very diligently, because the Dharma is the source of all the happiness and benefit. And every sentient being wishes to be free from suffering and to accomplish happiness. And the only way to accomplish real happiness is through the practice of Dharma. So wish you all, all the best. ད་ལམ་ཐའེ་ཝན་དུ་ཡོད་པའི་རྒྱལ་སྤྱིའི་སྟོན་པའི་དུས་ཆེན་གཅིག་གྱུར་འབོད་སྐུལ་ལྷན་ཚོགས་ནས་ཕྲན་ལ་རེ་སྐུལ་བྱུང་དོན། དེ་ཡང་ནང་པའི་ཆོས་ཚོགས་རྣམས་ཀྱིས་སྟོན་པ་བཀའ་དྲིན་ཅན་གྱི་དུས་ཆེན་དང་འབྲེལ་བའི་དུས་ཚོད་གཅིག་གྱུར་གཅིག་ལག་ལེན་གྱི་ཐོག་ནས་བྱུང་ན། དེས་འཛམ་གླིང་གི་ནང་པ་ཡོངས་ཀྱིས་སྤེལ་བའི་དུས་ཆེན་དང་འབྲེལ་བའི་ལས་འགུལ་གྱི་རྒྱ་ཆེན་དང་ནུས་པ་ཕྱོགས་གཅིག་ཏུ་སྤུངས་ཐུབ་པ་དང་། ཆོས་གྲོགས་ཕན་ཚུན་དབར་སེམས་ཐག་ཉེ་རུ་འགྲོ་བ་སོགས་ཀྱི་དགོས་པ་དུ་མར་དམིགས་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འབེབས་ལྟར། ལོ་རེར་ཕྱི་ཟླ་ལྔ་པའི་ཟླ་བ་ཉ་གང་བའི་ཉིན་མོར་སྟོན་པའི་དུས་ཆེན་སྲུང་བརྩིའི་ཉིན་མོ་ཡོངས་ཁྱབ་ཕྱག་ལེན་ཡོང་བར་འབད་བརྩོན་ཞུ་རྒྱུའི་འབོད་སྐུལ་གྱི་ལས་དོན་ཞིག་འགོ་འཛུགས་ཞུ་བཞིན་པ་དེ་ལྟར་ཡང་། བརྒྱུད་པ་གསུམ་གྱི་སྐྱེས་ཆེན་རྣམས་ཀྱི་ལམ་སྟོན་དང་རྒྱབ་སྐྱོར་ནི། ལས་གཞི་འདི་ལམ་ལྷོང་ཡོང་དང་མི་ཡོང་གི་གལ་གནད་དུ་གྱུར་ཡོད་པ་ལྟར། འདི་ག་ཚོགས་པའི་ངོས་ནས་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་དག་ལ་རང་རེའི་ལས་གཞི་འདིར་འབྲེལ་བའི་ལམ་སྟོན་དང་རྒྱབ་སྐྱོར་གྱི་བཀའ་སློབ་གསུང་བཤད་བརྙན་ཐུང་སྐར་མ་3་ལས་མི་མང་བ་ཞིག་གནང་སྐྱོང་ཡོང་བའི་གསོལ་འདེབས་ཞུ་བཞིན་པ་ལགས་ཞེས་འབྱོར་བར། ངོས་ནས་ཞུ་རྒྱུ་ལ། དོན་གནད་འདིའི་སྐོར་སྔ་ནས་རྒྱལ་སྤྱིའི་གནས་བབ་ཅན་གྱི་ཚོགས་འདུ་རིམ་པ་སྣ་ཚོགས་ཤིག་ནང་གྲོས་བསྡུར་ཡང་ཡང་བྱུང་དང་འབྱུང་མུས་ཡིན་ཀྱང་། ད་བར་དམིགས་བསལ་དོན་འབྲས་ལྡན་པའི་ལག་ལེན་བྱུང་མེད་པས། ད་རེས་ལྷན་ཚོགས་རྣམས་ཀྱིས་དམིགས་བསལ་འགན་བཞེས་ཀྱིས་ལས་འགུལ་འདི་སྤེལ་བར་དགའ་སྤྲོ་དང་བཅས་བསྔགས་བརྗོད་ཞུ་རྒྱུ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་འགའ་རེའི་སྐུ་ཚབ་ཀྱིས་རེ་སྐུལ་སྙན་འབུལ་ཞུས་པའི་འབྲས་བུར། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ལོ་1999་ལོའི་གྲོས་ཆོད་ཨང་54དང་115་ར་བཞག་པའི་ནང་དོན་ལྟར། མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་ལྟར་སྟོན་པའི་དུས་ཆེན་གསུམ་འཛོམས་སྲུང་བརྩི་ནམ་ཞུས་དུས་ཚེས་ཉིན། རང་རེས་ཀྱང་ཕྱར་གྲུ་མཉམ་འདེགས་དང་སྟོན་པའི་རྗེས་འབྲང་ཆོས་གྲོགས་རྣམ་པར་མཛའ་བརྩེ་དང་ཕན་ཚུན་མཐུན་ལམ་གོང་འཕེལ་སོགས་ཀྱི་སླད་དུ་དམིགས་ནས། རྒྱལ་སྤྱིའི་ས་ཐིག་དུས་ཆེན་ཞེས་པ་ཞིག་སྲུང་བརྩི་གནང་ན་གང་ཅིའི་དགེ་མཚན་འབྱུང་ངེས་རེད་སྙམ་སྟེ། གོང་དུ་ཞུས་པ་བཞིན་ལག་ལེན་གནང་སྐྱོང་གནང་རྒྱུར་བསྔགས་བརྗོད་དང་རྒྱབ་སྐྱོར་ཞུ་རྒྱུ་ཡིན་པ་བཅས། ཕྲན་དགའ་ལྡན་ཁྲི་པ་བློ་བཟང་བསྟན་འཛིན་གྱིས་ཡིད་སྨོན་ཤུགས་དྲག་དང་བཅས། ཕྱི་ལོ་2121་ཟླ་བ་4་པའི་ཚེས་22་ལ། བཀྲ་ཤིས་བདེ་ལེགས། བར་ལམ་ཐའེ་ཝན་དུ་དེ་ནས་བོད་བརྒྱུད་ནང་པའི་གི་ ཚོགས་སྡེ་ད་ག་ནང་བཞིན་ཐེ་ཝན་གྱི་ནང་པ་ཐུན་མོང་གི་ཐོག་ནས་དེ་ནས་ཧ་ལམ་མཉམ་ལས་མང་པོ་ཞིག་གནང་བའི་ནང་ལ་གཅིག་དེ་དེ་ནས་མ་འོངས་པ་ནང་པ་སངས་རྒྱས་ཀྱི་བསྟན་པའི་དེ་ནས་སྲོལ་གཏོད་པ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱི་སྐུ་འཁྲུངས་གཞིས་ཀྱི་ཐད་ལ་ཡ་དེ་ནས་གཅིག་གྱུར་གྱི་ཡོང་ཡག་ཐོག་ལ་བཀའ་མོལ་འདུག་གནང་འདུག་འདི་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་གང་ཡིན་ཟེར་ན་དེ་ནས་དཀྱིལ་ཤར་གྱི་ཡུལ་གྲུ་གཙོས་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་དེ་ནས་ཅིག་ད་ཁོ་རང་ཚོ་སྟོན་པ་དེ་ཡ་གཅིག་གྱུར་འཁྲུངས་ལོ་གཅིག་གྱུར་ཡོད་པ་མ་ཚད། ཨ་ནི་ཟླ་བ་ཡང་གཅིག་གྱུར། ད་ག་ནང་བཞིན་གཟའ་ཡང་གཅིག་གྱུར། དེ་འདྲའི་གི་ཐོག་ནས་འཛམ་གླིང་གི་ཁྱོན་ལ་ཡ་དེ་ནས་དཔེར་ན་གཟའ་ཉི་མ་ལྟ་བུ་ཡིན་ན་ཨ་ནི་ཡེ་ཤུ་གི་ཡ་འཁྲུངས་སྐར་རམ་ཟེར་ཡ་དང་། ད་ག་ནང་བཞིན་གྱི་གཟའ་པ་སངས་དེ་ཡིན་ན་ཨ་ནི་ཁ་ཆེ་གི་སྔ་མ་དང་། དེ་འདྲའི་གི་འཁྲུངས་སྐར་ཟེར་ཡ་འོ་ད་དེ་འདྲའི་བྱས་གཟའ་རིའི་ནང་ལ་ཡང་དེ་ནས་ལས་ཁུངས་ཚང་མ་ཨ་ནི་གུང་སེང་དང་ཡང་དེ་ལྟ་བུ་གི་ཆོས་ཕྱོགས་ཀྱི་ཐོག་ནས་ཉིན་རེའི་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་ཡང་དེ་ནས་འགྱུར་བ་ཆེན་པོ་ཞིག་བཏང་བ་ད་དེ་འདྲའི་གནས་ཚུལ་ཅིག་ཡོད་བཞིན་པ་ང་ཚོ་ཤེས་གསལ་རེད། ཡིན་ན་ཡང་ནང་པའི་ཐོག་ལ་ཨ་ནི་ཅིག་ད་གཅིག་གྱུར་ཅིག་གཟའ་དང་ཟླ་བ་དང་ཕར་བཞག་ནས་ལོ་ཡང་གཅིག་གྱུར་མེད་པའི་གནས་ཚུལ་མང་པོ་ཅིག་ཨ་ནི་ང་མ་བོད་སྤྱི་ཚོགས་ནང་ལ་མང་པོ་བྱུང་ཡོད། ད་རེས་མ་གཞི་ཁག་ཡོད་མ་རེད། དེ་གང་ཡིན་ཟེར་ན་ཨ་ནི་ཁོ་རང་ལོ་རྒྱུས་ཀྱི་ཐོག་གི་གནས་ཚུལ་ལོགས་ཀ་ཅིག་རེད། དཔེར་ན་ཡེ་ཤུ་དང་དེ་ནས་ཇུ་ཤི་ད་ནང་བཞིན་གྱི་དེ་ནས་ཁ་ཆེ་དེ་ཚོ་གང་ལ་ཡིན་ན་ཐོག་མར་ཁོ་རང་ཚོ་ཡིན་ན་ཨ་ནི་གནའ་བོའི་གི་ད་ལོ་རྒྱུས་དཔེ་རིང་པོ་ཅིག་ད་ཡོད་རེད། དེ་ཡིན་ན་གནའ་བོའི་གི་ད་ཏག་སི་གི་ལུང་པའི་ནང་ལོགས་ལ་ཆོས་ལུགས་ཛོ་རོ་སི་ཊི་ཟེར་མཁན་གྱི་ཆོས་ལུགས་ཅིག་བྱུང་ནས་ཨ་ནི་འདི་ཨ་ནི་མ་རིམ་པས་ཨ་ནི་ལྷ་གཅིག་སྨྲ་བའི་ལམ་ལུགས་དེ་བྱུང་བྱས། དེ་འདི་ཨ་ནི་ཁོ་རང་ཚོ་གི་ཨ་ནི་སྐུ་ཕྱོགས་འདིའི་གི་འཁྲུངས་ལོ་དང་གཅིག་གྱུར་ཡིན་པ་མ་ཚད། དེའི་ཤུགས་རྐྱེན་གྱི་འོག་ལ་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་གཅིག་གྱུར་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ཤར་ཕྱོགས་མང་པོ་ཅིག་རིག་གཞུང་ཁོ་རང་ལྷ་མང་སྨྲ་བའི་རིག་གཞུང་ཅིག་ཡིན་དུས་དེའི་སྟབས་ཀྱིས་ཨ་ནི་ཤུགས་རྐྱེན་མང་པོ་ཅིག་བྱས་རྗེས་དེ་ནས་ད་ལྷ་མང་པོ་ཨ་ནི་དེ་འདྲ་ཅིག་བརྩིས་ནས་ཨ་ནི་དེའི་བསམ་པའི་གི་འོག་ལ་དེ་ནས་ང་རང་ཚོ་ཆོས་ལུགས་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ཨ་ནི་དུམ་བུ་དུམ་བུ་མང་པོ་ཅིག་ཡོང་གི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཏམ་དཔེ་ནང་ལ་ཡོང་ང་དེ་ནས་ལུང་པ་རེ་ལ་བླ་མ་རེ། བླ་མ་རེ་ལ་ཆོས་ལུགས་རེ་ཟེར་ཡ་རེད། འོ་དེ་ལྟ་བུ་དེ་དེ་མཚོན་ཐུབ་ཀྱི་ཡོད་རེད། དེ་སྤྱི་ཚོགས་ཀྱི་གནས་སྟངས་དེ། གང་ལྟར་ད་ག་རེ་ཡིན་ན་མེད་ན་ཨ་ནི་གཙོ་བོ་མདོ་དོན་དེ་ང་རང་ཚོ་འཛམ་བུ་གླིང་འདི་ན་གཅིག་གྱུར་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་དུས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་གི་དེ་ནི་ད་ལྟ་སངས་རྒྱས་འཁྲུངས་ལོའི་གི་དུས་ཚིགས་ཤིག་ཡོད་རེད་བ། འོ་འདིའི་ཐོག་ལ་ཡང་གཏན་འཁེལ་བ་གནང་བ་ཡིན་ན་ཨ་ནི་འདི་གཅིག་གྱུར་ཡག་པོ་ཞིག་ཡོང་ས་རེད་བསམ་གྱི་འདུག་ཐུགས་རྗེ་ཆེ། བཅོམ་ལྡན་འདས་མཉམ་མེད་ཤཱཀྱའི་རྒྱལ་པོ་ཤཱཀྱའི་པདྨོ་དྲི་མ་མེད་པར་གུས་པས་འདུད་ཅིང་སྐྱབས་སུ་མཆིའོ། ཕྱག་འཚལ་ལོ། ད་ད་ལན་འདིར་དུས་མཉམ་མེད་ཤཱཀྱའི་རྒྱལ་པོའི་དུས་ཆེན་སྐོར་དེ་ལ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་གིས་བཀའ་གསལ་ཞིབ་རྒྱས་གནང་བ་ལས་ལྷག་ཅིག་ཞུ་དགོས་ཡ་མི་འདུག་ཡིན་ན་ཡང་གཅིག་བཤད་དགོས་ཟེར་ཁོང་རྣམ་པས་གསུང་བསྐུལ་མཛད་པ་ནང་བཞིན་ཅིག་ངས་མདོར་བསྡུས་ཤིག་ཞུ་ཡ་ཡིན། ད་མཉམ་མེད་ཤཱཀྱའི་རྒྱལ་པོ་བླ་ན་མེད་པའི་ཐུགས་རྗེ་ཅན། ཚད་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཉིད་ཀྱི་དེ་བླ་ན་མེད་པའི་མཛད་འཕྲིན་འདི་ལ་མཛད་པ་དེ་ལ་ང་ཚོ་ནང་པ་སངས་རྒྱས་པ་ཚང་མ་གིས་གསུང་བསྐུལ་གུས་འདུད་མཛད་དགོས་རྒྱུ་ཤིན་ཏུ་གལ་ཆེན་པོ་རེད་འདུག་དེ་བཞིན་དེ་ལ་རྟེན་འབྲེལ་དང་རྒྱུ་མཚན་དང་དགོས་པ་གང་ཅི་ལ་ཡག་པོ་རེད་འདུག་དེ་ལ་ཐམས་ཅད་ཚང་མ་གིས་དེ་ནས་གུས་འདུད་ཡང་དག་པ་མཛད་དེ། མཉམ་རུབ་ཚོགས་སུ་རེ་ཅིག་བྱུང་ན་ཡག་པོ་ཞིག་རེད་འདུག་ད་དེའི་མཛད་པ་བླ་ན་མེད་པ་ཐུགས་རྗེ་དང་ཚད་མེད་པ་བཀའ་དྲིན་ཅན་གྱི་དེ་ཉིད་ཀྱི་བླ་ན་མེད་པའི་དུས་ཆེན་དེ་ལ་ང་ཚོ་སྲུང་བརྩི་ཞུས་པ་དེ་ཡི་དགེ་བའི་རྩ་བ་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ཡི་མཐུ་ལ་བརྟེན་ནས། འཇིག་རྟེན་གྱི་ཁམས་ཐམས་ཅད་དུ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ཉི་མ་ཤར་ནས་མུན་པ་རང་སངས་དུ་སོང་བ་བཞིན་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་ཐམས་ཅད་ཇི་སྲིད་བསྐལ་བརྒྱའི་བར་དུ་སྐུ་ཚེ་ བརྟན་ཅིང་མཛད་འཕྲིན་ནམ་མཁའ་དང་མཉམ་པ་ཡོང་བ་དང་། ཕྱོགས་བཅུའི་དགེ་འདུན་གྱི་སྡེ་ཐམས་ཅད་འཕེལ་ཞིང་། ཆོས་ཀྱི་རྣམ་འགྱུར་མཛད་པ་རྒྱུན་མི་འཆད་པ། རྒྱ་མཚོའི་དཔལ་ལ་འགྲན་པ་ལྟ་བུར་གྱུར་པ་བའི་སྐལ་བ་བཟང་པོ་ཞེ་དྲག་རེད། དེ་ལྟ་བུའི་དགེ་བའི་རྩ་བ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ཡི་མཐུ་ལ་བརྟེན་ནས། འཇིག་རྟེན་གྱི་ཁམས་ཐམས་ཅད་དུ་ཡང་ནད་མུག་འཁྲུག་རྩོད་ལ་སོགས་པ་མི་མཐུན་པའི་རྐྱེན་ཚོགས་ཐམས་ཅད་དེ་ཡོངས་སུ་ཞི་སྟེ། བསྐལ་པ་བཟང་པོ་རྫོགས་ལྡན་གྱི་དུས་བཞིན་དུ་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་ལོངས་སྤྱོད་ཐུབ་པ་གི་དུས་རྒྱུན་བཟང་པོ་ཅིག་ངེས་པར་ཅན་དུ་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ང་རང་ཚོའི་གི་དད་པ་དང་གུས་པ་དང་སྙིང་ཐག་པ་ནས་གསོལ་བ་རྩེ་གཅིག་ཏུ་བཏབ་ན། སངས་རྒྱས་ལ་ཐུགས་རྗེ་དང་བྱིན་རླབས། བཀའ་དྲིན་ཚད་མེད་པ་ལ་བརྟེན་ནས་དེ་དེ་བཞིན་དུ་ཕུན་སུམ་ཚོགས་པ་ཅིག་ངེས་པར་ཅན་དུ་ཡོང་གི་རེད་བསམ་གྱི་འདུག་དེ་བཞིན་དུ་ཚང་མས་དེ་ནི་སངས་རྒྱས་ཀྱི་མཛད་པ་བླ་ན་མེད་པ་དེ་ལ་གུས་བཀུར་རྟེན་འབྲེལ་ཡང་དག་པ་ཅིག་མཛད་རྒྱུ་དེ་དཔེ་ཡི་གལ་ཆེན་པོ་ཞིག་འདུག་ཐུགས་རྗེ་ཆེ། དེ་མང་པོ་ཞུ་དགོས་ཡ་མི་འདུག་ད་དེ་འདྲ་ཞིག་མ་གཏོགས་མི་འདུག་ཐུགས་རྗེ་ཆེ། བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་བྱོན། འགྲོ་བ་ལྷ་དང་བཅས་པའི་མ་འདྲེས་པའི་མཛའ་བཤེས་སྟོན་པ་མཉམ་མེད་ཀྱི་སངས་རྒྱས་པོ་ལ་ཕྱག་འཚལ་ལོ། མཆོག་ཏུ་སྐྱབས་སུ་མཆིའོ། ད་དུང་འདིར་ནང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འོ་དེ་རིང་ནི་ད་ནང་བསྟན་བརྒྱུད་པ་གསུམ་གྱི་སྟོན་པའི་དུས་ཆེན་གཅིག་གྱུར་འབོད་སྐུལ་ཚོགས་པ་གི་ཨ་ནི་འབོད་སྐུལ་དང་། ད་ནང་བཞིན་གྱི་ཐེ་བ་བོད་བརྒྱུད་ཨ་ནི་ཞིབ་འཇུག་ཚོགས་པ་གི་འབོད་སྐུལ་བྱས་ནང་བཞིན་གྱི་ད་ང་རང་ཚོ་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་གནས་སངས་རྒྱས་བསྟན་པ་རིན་པོ་ཆེ་སྲོལ་གཏོད་པ་པོ་མཉམ་མེད་ཤཱཀྱ་ཐུབ་པའི་འཁྲུངས་སྐར་གྱི་དུས་ཆེན་དེ་གཅིག་གྱུར་བྱུང་ན་ཟེར། འོ་དེ་ལ་ནི་འབོད་སྐུལ་བྱ་དགོས་འོ་དེ་འདྲའི་གསུང་གི་འདུག་འོ་དེ་ད་ག་ནང་བཞིན་གྱི་ད་སྔོན་མ་ནས་མཁས་པ་དང་ཨ་ནི་ཅིག་སྐྱེ་བོ་མང་པོ་ཅིག་གི་དེའི་ཕྱོགས་ལ་ཐུགས་ཁུར་དང་འོ་དེ་འདྲའི་གི་མཛད་པ་གནང་ནས་1999ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཐེངས་44པ་འཚོགས་པའི་སྐབས་སུ། ནང་བསྟན་གྱི་རྒྱལ་ཁབ་16གིས་སྙན་ཞུ་ཕུལ་ནས་དེ་ལ་ནི་ད་ས་ག་ཟླ་བའི་ཉ་གང་བ་གི་ཉིན་དེ་ལ་ཕྱི་ཟླ་ནི་ལྔ་པ་ས་ག་ཟླ་བ་ཟེར་གཏན་འཁེལ་དགོས་རེད་བ། འོ་དེ་ནི་ཉ་གང་བ་གི་ཉིན་ལ་འོ་ད་སྟོན་པའི་འཁྲུངས་སྐར་དེ་དུས་ཆེན་སྲུང་བརྩི་བྱ་གཏན་འབེབས་བྱུང་བ་ནང་བཞིན་གྱི་ང་ཚོ་གཅིག་གྱུར་དུ་བྱུང་ན་ད་དགོས་པ་ཧ་ཅང་གི་ཆེན་པོ་ཡོད་པ་དེ་ད་འདི་ནས་ཁོང་རྣམ་པ་གིས་གསུངས་པ་དེ་རེད། གལ་ཏེ་ནང་པའི་ཆོས་གྲོགས་ཚང་མ་གཅིག་གྱུར་དེ་ཉིན་རྒྱ་དེ་ཞིག་ལ་ཐུན་མོང་གི་ངོས་ལེན་ཡོད་པའི་དུས་དང་མཐུན་པའི་སྟོན་པ་བཀའ་དྲིན་ཅན་གྱི་དུས་ཆེན་གྱི་གཏན་འཁེལ་ཐུབ་ན། དེས་རང་རེ་འཛམ་བུ་གླིང་གི་ནང་པ་ཡོངས་ཀྱི་ལྟེ་བའི་སྟོན་པའི་དུས་ཆེན་དང་འབྲེལ་བའི་ལས་འགུལ་གྱི་རྒྱ་ཁྱོན་དང་ནུས་པ་ཕྱོགས་གཅིག་ཏུ་སྤུངས་ཐུབ་པ་དང་། ཆོས་གྲོགས་དག་གིས་ཕན་ཚུན་བར་གྱི་སྟོན་པ་གཅིག་གི་གཞན་ཡུལ་གྱི་འདུ་ཤེས་དང་དྲན་པ་བརྟན་དུ་གཏོང་བ། ཕན་ཚུན་སེམས་ཐག་ཉེ་རུ་འགྲོ་བ་སོགས་ཀྱི་དགོས་པ་ཧ་ཅང་ཆེན་པོ་ཡོད་གསུངས་པ་ནང་བཞིན་གྱི་ང་རང་ཚོ་ད་རྒྱུ་མཚན་མང་པོ་ཅིག་དང་། གཞན་གྱི་ནང་ནས་སྟོན་པ་གི་འཁྲུངས་སྐར་ཞིག་སྐྱེལ་བ་ནང་བཞིན་ང་རང་ཚོ་བྱུང་ན། འོ་སྟོན་པའི་རྗེས་འཇུག་ཚང་མ་ལ་ཨ་ནི་བསོད་ནམས་བསགས་པའི་ཨ་ནི་དུས་ཆེན་ཅིག་དང་གཅིག་གྱུར་ཅིག་མཐུན་སྒྲིལ་ལ་སོགས་པ་མང་པོ་ཅིག་དགོས་པ་གི་ཆ་ནས་དེ་ཧ་ཅང་གལ་ཆེན་པོ་མཐོང་སོང་། འོ་དེ་ལ་ནི་ང་རང་ཚོ་འཛམ་གླིང་ཡོངས་ཀྱི་ནང་པ་གི་རྗེས་འཇུག་དད་ལྡན་ཚང་མ་གི་མཉམ་རུབ་ཀྱི་སྟེང་ནས་གཅིག་གྱུར་གྱི་བྱུང་ན་ཧ་ཅང་ཡག་པོ་རེད་དྲན་གྱི་འདུག་དེའི་ཆ་ནས་ད་ང་རང་ཇོ་ནང་པ་ཇོ་ནང་བ་གི་རྒྱལ་ཚབ་ཅིག་གི་མིང་འཛིན་པའི་ཆ་ནས་འབོད་སྐུལ་ཚོ་ཐུགས་རྗེ་ཆེ། ད་ལམ་རྒྱལ་སྤྱིའི་འཁྲུངས་སྐར་གཅིག་གྱུར་ཚོགས་པ་ནས་སྟོན་པའི་འཁྲུངས་སྐར་གཅིག་གྱུར་གྱི་འབོད་སྐུལ་གྱི་ལས་གཞི་འདི་ཧ་ཅང་གལ་ཆེན་པོ་རེད། ང་རང་གི་ངོས་ནས་ཀྱང་ཡི་རང་དང་རྒྱབ་སྐྱོར་ཞུ་བཞིན་ཡོད། འཛམ་གླིང་ཡོངས་ནས་སངས་རྒྱས་ཀྱི་འཁྲུངས་སྐར་དུས་གཅིག་ལ་སྲུང་བརྩི་གནང་ཐུབ་ན། ང་རང་ཚོ་ནང་པ་ཡོངས་ཀྱི་མཐུན་སྒྲིལ་སོགས་ཕྱོགས་གང་ཐད་ནས་ཡག་པོ་འདུག་རྣམ་པ་ཚོས་ཕྱག་ལས་དེ་ལེགས་འགྲུབ་ཡོང་བའི་རེ་བ་དང་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས་ཞུ། སྔ་འགྱུར་སྨོན་ལམ་ཆེན་མོའི་ཚོགས་གཙོ་རི་མགོ་སྤྲུལ་སྐུ་ནས་ཕུལ།